ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་26་དང་ཕྱི་ལོ་2026་ལོའི་ཟླ་བ་6་པའི་ཚེས་11་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་གནང་བའི་སྐོར་དང་། བོད་པའི་གཞོན་སྐྱེས་200་ལྷག་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཉིན་གྲངས་གཉིས་ཀྱི་རིང་ལ་བོད་དོན་ཞུ་གཏུག་གནང་བའི་སྐོར། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་དམ་པ་བྷར་ནི་ཧྥ་རེང་མཆོག་ལ་ཆེ་བསྟོད་ཞུས་པའི་མཛད་སྒོའི་ཐོག་ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་མཉམ་ཞུགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་སྨན་ཞབས་དང་ཕ་མ་རྣམས་ལ་མ་དང་བྱིས་པའི་འཕྲོད་བསྟེན་ཐོག་ཟབ་སྦྱོང་ཕུལ་བའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་11་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ཚབ་གསར་དྲུང་ཆེ་ཀརྨ་རིན་ཆེན་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་ཡོད་པ་དང་། སྐབས་དེར་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་སྤྲོད་དཔང་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་དང་འབྲེལ་བྱས་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་པ་རྣམས་ནས་ལས་འཁྱུར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཚབ་གསར་ཕྱི་དྲིལ་དྲུང་ཆེ་ཀརྨ་རིན་ཆེན་ལགས་ལ་འཚམས་ཞུ་མཇལ་དར་ཕུལ་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་གསར་ཕེབས་ཀརྨ་རིན་ཆེན་ལགས་ཐོག་མར་ཕྱི་ལོ་1995་ལོར་དྲུང་ལས་གནས་རིམ་ཐོག་བདེ་སྲུང་ལས་ཁུངས་སུ་འཛུལ་ཞུགས་གནང་འདུག་པ་དང་། ཕྱི་ལོ་1999་ལོར་དྲུང་གཞོན་གནས་རིམ་དུ་གནས་སྤར། ཕྱི་ལོ་2005་ལོར་ཟུང་དྲུང་གནས་རིམ་དུ་གནས་སྤར། ཕྱི་ལོ་2012་ལོ་ལ་དྲུང་འཕར་གནས་རིམ་དུ་གནས་སྤར། ད་ག་ནང་བཞིན་ཕྱི་ལོ་2017་ལོར་དྲུང་ཡིག་ཆེན་མོར་གནས་སྤར་གྱིས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་གནང་ཡོད་པ་རེད། མདོར་ན་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་ད་བར་བོད་མིའི་སྒྲིག་འཛུགས་སུ་མི་ལོ་30་ལྷག་གི་རིང་ལ་སྲི་ཞུ་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། རྩ་བའི་བཀའ་དྲུང་ཡིག་ཚང་གིས་སྤྱི་ཟླ་6་པའི་ཚེས་6་ཉིན་འཁོད་ལས་བྱེད་གནས་སྤོས་དང་ལས་འགན་བསྐྱར་སྒྲིག་གི་གསལ་བསྒྲགས་ནང་གསལ། ལས་འཁྱུར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེར་གནས་སྤོས་ཀྱིས་ཕྱི་ཚེས་15་ཉིན་ལ་ལས་ཁུར་འགོ་འཛུགས་གནང་རྒྱུ་རེད་འདུག་ཨ་རིར་གནས་སྡོད་བོད་པའི་གཞོན་སྐྱེས་200་ལྷག་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཉིན་གྲངས་གཉིས་ཀྱི་རིང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་འདུག་དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་འོག་ཉེ་ལམ་ཕྱི་ཚེས་8་དང་9་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་རིའི་མངའ་སྡེ་ཁག་27་ནས་བོད་པའི་གཞོན་སྐྱེས་དང་བོད་དོན་རྒྱབ་སྐྱོར་བ་ཁྱོན་མི་གྲངས་225་ལྷག་འདུ་འཛོམས་ཀྱིས་ཨ་རིའི་གྲོས་ཚོགས་འཐུས་མི་ཡི་ལས་ཁུངས་སོ་སོར་ཆེད་བཅར་གྱིས་བོད་དང་བོད་མིའི་འཐབ་རྩོད་ཆེད་དུ་ཞུ་གཏུག་རྒྱ་གང་ཆེ་གནང་འདུག་བོད་དོན་ཞུ་གཏུག་གི་ཉིན་དང་པོའི་དགོང་མོར་ཨ་རིའི་རང་བཙན་ཐོབ་ནས་ལོ་ངོ་250་འཁོར་བའི་དུས་དྲན་སྲུང་བརྩི་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པ་འོས་འདེམས་བྱུང་བ་བཅས་ལ་དགའ་བསུའི་མཛད་སྒོ་ཞིག་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་སྐོང་ཚོགས་གནང་འདུག་ཅིང་། སྐབས་དེར་བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་བཅས་ནས་གསུང་བཤད་གནང་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་དོན་ཞུ་གཏུག་གི་ཉིན་མོ་འདིའི་ཐོག་ལ་གཙོ་བོར་ཉེ་ལམ་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་མེག་ཀོལ་མཆོག་རྣམ་གཉིས་ནས་ཆེད་འདོན་གནང་བའི་Assuring the Future of Tibet Act ཞེས་བོད་ཀྱི་མ་འོངས་སྲ་བརྟན་བཟོ་བའི་ཁྲིམས་འཆར་གསར་པ་དེར་གྲོས་ཚོགས་འཐུས་མི་རྣམ་པའི་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ཨ་རིའི་མེ་ས་ཆུ་སེ་ཊི་མངའ་སྡེ་བོ་སི་ཊོན་གྲོང་ཁྱེར་དུ་ཡོད་པའི་ཧྥེ་ནུ་ཨེལ་ཚོགས་ཁང་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་དམ་པ་བྷར་ནི་ཧྥ་རེང་མཆོག་ལ་རྗེས་དྲན་དང་། དམ་པ་དེ་ཉིད་ཀྱི་སྐུ་ཚེ་དང་མཛད་རྗེས་ལ་ཆེ་བསྟོད་ཞུ་བའི་མཛད་སྒོ་ཞིག་ཚོགས་འདུག་ཅིང་། སྐབས་དེར་ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་རྣམས་མཉམ་ཞུགས་གནང་འདུག་སྐུ་ཞབས་དམ་པ་བྷར་ནི་ཧྥ་རེང་མཆོག་ལ་ཆེ་བསྟོད་ཞུས་པའི་མཛད་སྒོ་དེ་གྲུབ་པའི་རྗེས། University of Massachusetts Club ཞེས་པའི་གཙུག་ལག་སློབ་གཉེར་ཁང་དུ་སྣེ་ལེན་གྱི་མཛད་སྒོ་ཞིག་ཚོགས་འདུག་ཅིང་། སྐབས་དེར་སྤྱི་ཟུར་དོན་གྲུབ་ཚེ་རིང་ལགས་དང་། སྤྱི་ཟུར་ཤར་གླིང་ཟླ་སྒྲོན་ལགས། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཕུན་ཁང་བསྟན་འཛིན་སྐལ་བཟང་ལགས་དང་། མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡོན་ཏན་རྒྱ་མཚོ་ལགས་ཀྱིས་གཙོས་པའི་ས་གནས་བོད་མི་རྣམས་ནས་སྐུ་ཞབས་དམ་པ་དེ་ཉིད་ཀྱི་སྐུ་ཟླ་ཇིམ་རེ་ཌི་ལགས་དང་ཤུལ་ལུས་ནང་མི་ཡོངས་ལ་ཐུགས་གསོ་ཞུས་འདུག་པ་མ་ཟད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་བཅས་ནས་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ཁག་འབུལ་ལམ་ཞུས་འདུག་མཛད་སྒོའི་ཐོག་ལ་སྤྱི་ཟུར་དོན་གྲུབ་ཚེ་རིང་ལགས་ཀྱིས་ས་གནས་བོད་མིའི་ཚབ་ཞུས་ཏེ། གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་དམ་པ་བྷར་ནི་ཧྥ་རེང་མཆོག་གི་དབུ་ཁྲིད་ལམ་བཟང་དང་བྱམས་བརྩེའི་རང་བཞིན། བོད་མིར་བཅངས་པའི་ཆོད་སེམས་བཅས་ལ་བཀའ་དྲིན་རྗེས་དྲན་ཞུས་འདུག། གཞན་ཡང་བོད་མིའི་སྐུ་ཚབ་རྣམ་པས་མཛད་སྒོ་འདིའི་ཐོག་ལ་ཕེབས་བཞུགས་ཡོད་པའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་རྣམ་གཉིས་དང་མཇལ་འཕྲད་ཀྱིས་བོད་དང་བོད་མིའི་རང་དབང་འཐབ་རྩོད་ཆེད་རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་འདུག། རྩ་བའི་བཙན་བྱོལ་བོད་མི་རྣམས་ཨ་རིར་གཞིས་སྤོའི་ལས་གཞིའི་ཆེད་རྒྱབ་སྐྱོར་གནང་མཁན་གཙོ་བོ་ཨ་རིའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་བྷར་ནི་ཧྥ་རེང་མཆོག་གིས་དེ་སྔ་ཕྱི་ལོ་1990ལོའི་ཨ་རིར་གཞིས་སྤོའི་ཁྲིམས་ཡིག་ཐད་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། ཁྲིམས་ཡིག་འདིའི་བརྒྱུད་བོད་མི་1000ཙམ་ཨ་རིའི་ནང་དུ་འཚོ་བ་བསྐྱར་སྐྲུན་ལ་རོགས་ཕན་བསྒྲུབས་ཡོད་པ་རེད། བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་བྷར་ནི་ཧྥ་རེང་མཆོག་ཉེ་ལམ་སྤྱི་ཟླ་5པའི་ཚེས་19ཉིན་དགུང་གྲངས་86ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡི་གེ་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཉེ་ལམ་སྤྱི་ཟླ་5པའི་ཚེས་26དང་28ཉིན་གྲངས་གསུམ་གྱི་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་སྨན་ཞབས་རྣམས་ལ་མ་དང་བྱིས་པའི་གཅེས་སྐྱོང་ཐོག་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྨན་ཞབས་པ་རྣམས་ལ་མ་དང་བྱིས་པའི་འཕྲོད་བསྟེན་ལ་གཅེས་སྐྱོང་ཐོག་ཞབས་ཞུའི་ནུས་པ་དང་ཤེས་བྱ་གོང་མཐོར་གཏོང་རྒྱུར་དམིགས་ཏེ་གོ་སྒྲིག་གནང་བའི་ཉིན་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་32ནས་མ་དང་བྱིས་པའི་ལས་གཞིའི་འོག་ཡོད་པའི་སྨན་ཞབས་པ་34མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་དང་སྨན་པ་བདེ་ཆེན་ལགས། སྨན་པ་བསྟན་འཛིན་འཕགས་སྒྲོན་ལགས་བཅས་ནས་ཕྲུ་གུ་མ་བཙས་གོང་དང་བཙས་པའི་རྗེས་ཀྱི་གཅེས་སྐྱོང་སྐོར་དང་། བྱིས་པ་གསར་སྐྱེས་ལ་གཅེས་སྐྱོང་གནང་ཕྱོགས་ཐོག་ཟབ་ཁྲིད་གནང་འདུག་པ་མ་ཟད། Early Autism Ventures ཞེས་པའི་རང་ཡན་བྱིས་པ་ཚོ་ལ་རོགས་སྐྱོར་གནང་མཁན་གྱི་ཆེད་ལས་ཚོགས་པ་པད་མ་སྒྲོལ་མ་ལགས་དང་། ཨ་མན་ཌ་ཨོ་གུ་སི་ཊིན་ལགས། ད་ག་ནང་བཞིན་དཔེ་སྟོན་སློབ་གྲྭའི་དམིགས་བསལ་ཤེས་ཡོན་སློབ་གསོ་བ་ཉི་མ་ལགས་བཅས་ནས་རང་ཡན་སྐོར་ལ་གོ་རྟོགས་དང་ཡོང་ཚུལ་བྱིས་པའི་ལྟ་སྐྱོང་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་འདུག། མ་དང་བྱིས་པའི་འཕྲོད་བསྟེན་ལ་དམིགས་པའི་ཟབ་སྦྱོང་འདི་འདྲ་བ་ཞིག་ཕྱི་ཚེས་8ཉིན་མོར་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་གོ་སྒྲིག་གནང་འདུག་པ་དང་། སྐབས་དེར་ཚོགས་བཅར་བ་ཕ་མ་41ནས་མཉམ་ཞུགས་གནང་འདུག། ཟབ་སྦྱོང་ཐོག་ལ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་འཇམ་དབྱངས་རྒྱལ་མཚན་ལགས་དང་། སྨན་པ་བསྟན་འཛིན་འཕགས་སྒྲོན་ལགས། སྨན་པ་བསོད་ནམས་ཚེ་རིང་ལགས། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་བཅས་ནས་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ཟབ་ཁྲིད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།